རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་དྲ་བརྙན་གསར་འགྱུར་ནང་། སང་ཉིན་འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་དང་། མདོ་སྨད་བྱ་ཁྱུང་དགོན་པའི་དངོས་གཉེར་དགེ་འདུན་པ་འཕེལ་རྒྱས་ལགས་དམར་བསད་བཏང་མཁན་རྒྱ་མིའི་ཉེན་རྟོག་པ་དམར་འཛིན་བཟུང་བྱས་ཡོད་སྐོར་རྒྱ་མིས་བརྗོད་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སང་ཉིན་ཕྱི་ཟླ་7པའི་ཚེས་6ཉིན་འཛམ་གླིང་ས་ཕྱོགས་གང་སར་གནས་འཁོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ལོའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་གྱི་རྟེན་འབྲེལ་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་ས་གནས་དཔོན་རིགས་ཁག་ལ་གདན་ཞུ་ཕུལ་གནང་འདུག་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ་སང་ཉིན་སྔ་དྲོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚུགས་གནང་རྒྱུ་དང་། དེ་ནས་ཉིན་རྒྱབ་སྲོལ་རྒྱུན་གྱི་གཞས་སྣ་འདྲ་མིན་གཟིགས་འབུལ་ཞུས་གནང་ཡ་རེད་འདུག་བོད་ཀྱི་བུད་མེད་ལྷན་ཚོགས་ནས་སྐུའི་འཁྲུངས་སྐར་གྱི་ཉིན་རྣམ་དཀར་དགེ་བའི་ལས་སྒྲུབ་གནང་རྒྱུ་ཡིན་པའི་ནང་། ཁོར་ཡུག་སྲུང་སྐྱོབ་ཆེད་ལྗོན་ཤིང་མེ་ཏོག་བགོ་འགྲེམས་འདེབས་འཛུགས་དང་། སྤྱི་ཚོགས་ཞབས་ཞུར་སྨན་པའི་རྒྱ་གར་ཡུལ་མི་མཛེ་ནད་ཕོག་པ་ཚོར་ཟས་སྦྱིན། དེ་བཞིན་ཡུལ་མིའི་མཐུན་ལམ་ཆེད་ས་གནས་དཔོན་རིགས་དང་། གནད་ཡོད་མི་སྣ་ཁག་ལ་ཕྱག་རྟགས་མངར་ཆའི་སྒམ་ཆུང་ཕུལ་གནང་ཡ་རེད་འདུག་ད་ལོའི་སྐུའི་འཁྲུངས་སྐར་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་ཕྱོགས་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་ཞུས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་པའི་རྗེས་ཀྱི་སྐུའི་འཁྲུངས་སྐར་དང་པོ་དེ་ཆགས་ཀྱི་འདུག་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་བོད་མི་གཅིག་གིས་འགྲེལ་བརྗོད་གནང་ཡ་ལ། ཕྱི་ཟླ་6པའི་ཚེས་21ཉིན་མདོ་སྨད་བྱ་ཁྱུང་དགོན་པའི་དངོས་གཉེར་དགེ་འདུན་པ་འཕེལ་རྒྱས་ལགས་བོར་བརླག་ཕྱིན་པ་ཤེས་རྟོགས་བྱུང་རྗེས། རྩད་མ་ཆོད་པར་ཉི་མ་བཅུ་གྲངས་ཕྱིན་པའི་མཐར། ཕྱི་ཟླ་7པའི་ཚེས་1ཉིན། ཧ་ལུང་རྫོང་གི་སྤྱི་བདེ་མི་སྣས་ཁོང་གི་སྐུ་ཕུང་རྙེད་སོན་བྱུང་ཚུལ་དགོན་པར་བཤད་ཡོད་པ་དང་། བྱ་ཁྱུང་དགོན་པའི་དགེ་འདུན་པ་150ལྷག་ཧ་ལུང་རྫོང་ཐོག་ལ་སྐུ་ཕུང་ལེན་དུ་ཕེབས་སྐབས། ལམ་བར་རྒྱ་མིའི་ཉེན་རྟོག་པ་ཕོན་ཆེ་འབྱོར་ཏེ་བཀག་འགོག་བྱས་འདུག་དགེ་འདུན་པ་དང་ཉེན་རྟོག་པའི་དབར་འཐབ་རྩོད་བྱུང་སྟེ་དགེ་འདུན་པ་ལྔ་འཛིན་བཟུང་དང་གཉིས་ལ་རྨས་སྐྱོན་ཕོག་བཞག་རྗེས་སུ་དགེ་འདུན་པ་དེ་རྣམས་གློད་གྲོལ་བཏང་འདུག་ཀྱང་། ཉིན་དེའི་ཕྱི་དྲོར་མཚོ་ཤར་ཁུལ་གྱི་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་དང་། ཧ་ལུང་རྫོང་གི་རྫོང་དཔོན་སོགས་ལས་བྱེད་པ་མང་པོ་ཁུལ་དེར་འབྱོར་ཏེ། མང་ཚོགས་ལ་དོན་རྐྱེན་དེའི་སྐོར་འགྲེལ་བཤད་བརྒྱབ་ཡོད་པ་དང་། ས་གནས་དཔོན་རིགས་ཚོས་བརྗོད་ན། དགེ་འདུན་པ་དམར་བསད་བཏང་མཁན་དེ་བྱ་ཁྱུང་དགོན་པའི་སྤྱི་བདེ་ཉེན་རྟོག་ལས་ཁང་གི་འགན་འཛིན་དམར་ཟེར་བ་དེ་ཡིན་པ་དང་། དེ་ཡང་དངུལ་ཁོ་ནའི་ཆེད་བསད་པ་ལས་སྲིད་གཞུང་དང་འབྲེལ་བ་མེད་པ་མ་ཟད། མི་རིགས་ཕན་ཚུན་དབར་གྱི་འགལ་ཟླ་སོགས་མིན་པ་ནན་བརྗོད་བྱས་འདུག་ད་ཆ་ཧ་ལུང་རྫོང་ཐོག་ཏུ་དམར་ལ་ཞིབ་བཤེར་བྱེད་བཞིན་པ་ལྟར། མི་འགྱངས་བར་ཁྲིམས་ལུགས་གཞིར་བཟུང་ཐག་གཅོད་བྱ་རྒྱུ་ཡིན་ཚུལ་མང་ཚོགས་ལ་ཁས་ལེན་བྱས་འདུག་དགེ་འདུན་པ་འཕེལ་རྒྱས་ལགས་ཀྱི་སྐུ་ཕུང་དགོན་པར་འཁྱེར་མ་བཅུག་པར་རྒྱ་མིའི་ཉེན་རྟོག་པས་ལམ་བར་གྱི་ཚ་ཕུག་ཤང་དུ་ཞུགས་འབུལ་བྱེད་དུ་བཅུག་བཞག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དེང་སང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་འཁོར་ཚོགས་འདུ་འཚོགས་བཞིན་ཡོད་པ་ལྟར། ཕྱི་ཚེས་3ཉིན་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བསྟན་འཛིན་བསམ་པའི་སྐད་སྒྲ་ལགས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་བའི་ནང་གསེས། རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་བྱེད་མ་ཆོག་པའི་སྒྲིག་གཞིར་བརྩི་འཇོག་བྱེད་དགོས་ཀྱི་ཡོད་ཀྱང་། དེ་ལས་ལྡོག་སྟེ་བོད་ནང་གི་བོད་མི་ཚོར་ཆོས་དང་རིག་གཞུང་། སྤྱི་ཚོགས་ཀྱི་གནས་སྟངས་གང་ཅིའི་ཐད་རྒྱ་ནག་གཞུང་གིས་དབྱེ་འབྱེད་ཕྱོགས་ལྷུང་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2008ལོ་ནས་བཟུང་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། ཡང་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་བ་ནས་བཟུང་ད་བར་བོད་མི་600ཙམ་འཛིན་བཟུང་དོ་དམ་བྱས་ཡོད་པ། དེ་དང་ཕྱོགས་མཚུངས་རྒྱལ་ས་ལྷ་ས་དང་བོད་རང་སྐྱོང་ལྗོངས་ཁུལ་གནས་སྡོད་བྱེད་མཁན་མིན་པའི་བོད་མི་ཚོ་ཁུལ་དེ་ནང་སྡོད་མི་ཆོག་པར་སོ་སོའི་སྐྱེས་ཡུལ་དུ་ཕྱིར་ལོག་བྱེད་དུ་འཇུག་གི་ཡོད་པ་དང་། རྒྱ་མི་རིགས་བོད་ཀྱི་ས་ཁུལ་དུ་གཞིས་སྤོས་བྱེད་དུ་བཅུག་གི་ཡོད་པ་གཉིས་མི་རིགས་དབྱེ་འབྱེད་ཡིན་པ་གསལ་པོ་རེད་ཅེས་གནས་ལུགས་ཞུས་གནང་བཞག་ཡང་ཉེ་བའི་ཆར་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པ་དང་། ངོ་རྒོལ་གྱི་ལས་འགུལ་ཡང་བསྟུད་མར་སྤེལ་གྱི་ཡོད་པའི་རྒྱུ་མཚན་ལ་ཁ་གཡར་ནས། རྒྱ་ནག་གཞུང་གིས་བལ་བོད་ས་མཚམས་སུ་གནས་སྡོད་བོད་མི་ཚོའི་ཐོག་སྔར་ལས་ལྷག་པའི་དམ་དྲག་དང་སུན་གཙེར་བཟོ་གི་ཡོད་པའི་གནས་ཚུལ་འདུག་བལ་བོད་ས་མཚམས་ནས་ཡིན་པའི་བུད་མེད་པ་སངས་ལགས་ཞུ་བ་ཞིག་གིས་ཕ་ཡུལ་དྲ་གནས་ལ་གནས་ཚུལ་ངོ་སྤྲོད་གནང་བའི་ནང་། ལོ་འདིའི་འགོ་སྟོད་ནས་བཟུང་རྒྱ་མིའི་དམག་མི་དང་དམག་ཆས་མ་གྱོན་པའི་ཉེན་སྲུང་མི་སྣ་མང་པོ་ཞིག་ས་མཚམས་སུ་འགྲེམས་འཇོག་བྱས་ཡོད་པ་མ་ཟད། གྲོང་གསེབ་སོ་སོའི་ནང་གནས་ཚུལ་རྟོག་ཞིབ་བྱེད་མཁན་ཚོགས་ཆུང་བཙུགས་ཏེ། ས་མཚམས་སུ་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་མཁན་ཡོད་མེད་གསང་ཉུལ་བྱེད་དུ་བཅུག་གི་ཡོད་པ་རེད། དེ་དང་ཕྱོགས་མཚུངས། ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱས་པའི་དོགས་གཞི་ཡོད་པའི་མི་སྣ་དེ་དག་གར་ཡོད་འཚོལ་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་ཀྱང་འདུག་རྒྱ་ནག་གཞུང་གིས་ས་མཚམས་སུ་བོད་མིར་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་མ་ཟད། ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཚོར་སྡུག་སྦྱོང་ཚད་མེད་བཏང་གི་ཡོད་པའི་གནས་ཚུལ་པ་སངས་ལགས་ཀྱིས་ངོ་སྤྲོད་གནང་བཞག་དེ་དང་བཅས་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཞུ་དན་བྱ་གོ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་།